རྒྱས་སྐུ་ཁམས་བཟང་། དེ་རིང་ནས་ཕྱི་ཚེས་30བར་ཉིན་གྲངས་12རིང་ལ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ཚོགས་འགོ་བཙུགས་སོང་། གཤམ་ནས་གསར་འགོད་པས་སྤྱི་འཐུས་ཁག་ཅིག་ལ་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་སྐོར་ནས་བཀའ་འདྲི་ཞུས་པ་ཁག་ཅིག་ལ་གསན་རོགས་གནང་། བཅའ་ཁྲིམས་བསྐྱར་བཅོས་མ་ཕྱིན་པའི་རྐྱེན་བྱས་བྱས་ནས་ང་ཚོ་དེ་ལྟར་ལས་དོན་མང་པོ་ཞིག་ལ་ཡ་ཏོག་ཙམ་ཞིག་འགོག་རྐྱེན་འཕྲད་བྱས་ནས་དེ་འདྲ་ཡོང་བསྡད་དུས་ཙམ་ནས་ཡ། ད་ང་ཚོ་གི་མི་རེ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 ་གི་བསམ་བློ་ཡོད་པ་ནང་བཞིན་འགྱུར་བ་འགྲོ་ཡ་ནི་ཏོག་ཙམ་ཁག་པོ་རེད་བ། ཡིན་ནའི་ངའི་རེ་བ་སྐོར་ལ་ག་རེ་རྒྱག་པ་ཟེར་ན་སྤྱི་ཡོངས་ཀྱི་ང་ཚོ་ལས་ཀ་བྱས་བསྡད་དུ་འགྲོ་ཡ་གཅིག་དང་། གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞི་ལ་བཞག་པའི་ཐོག་ནས་ང་ཚོའི་གི་ད་ལྟའི་མང་གཙོའི་གི་སྒྲིག་འཛུགས་འབྱོར་བ་ཁོ་ཧྲ་ཐག་ཐག་ཅིག་ཚུད་པ་ཡིན་ན། གཞན་དག་ཙག་ཏི་མང་ཏི་དེ་ཚོ་ང་ཚོ་ཁོ་ཕར་ངེས་ཤེས་གོ་ཤེས་བྱས་བྱས་ནས་འགྲིག་བསྡད་ཡ་ཅིག་རེད། དེ་ཡིན་དུས་ཙང་ནས་ཡ་ད་ལྟ་ངའི་ངོས་ནས་གྲོས་ཚོགས་འདིའི་གི་ཐོག་ནས་བྱས་བྱས་ནས་ང་ཚོ་ལ་ཡ་ལམ་ཁ་གསར་པ་ཅིག་ཕྱེ་ཐུབ་ཀྱི་རེད་བསམ་བསམ་ཅིག་གི་རེ་བ་རྒྱག་གི་ཡོད། ད་འདིའི་ནང་ལ་གལ་ཆེ་ཤོས་དེ་ད་རེས་དེ་ལ་ཡ་རྣམ་པ་ཚོ་དགོངས་པ་བཞག་དགོས་ཡ་དེ་ག་རེ་ཟེར་ན། ངོ་མ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་འདི་ཤོར་བ་སྙན་ཐོ་ཤོར་བ། ད་གཙོ་བོ་དེ་ལ་སྙན་ཐོ་དེའི་ཐོག་ལ་གཞི་བཞག་བྱས་ནས་བཀའ་མོལ་གནང་ཡ་ཞིག་མ་གཏོགས་པའི་དེ་ལས་སྤྲོས་པའི་གི་ད་ཡང་ང་ཚོ་ཁ་ཤས་ཀྱི་རེ་བ་ཤུགས་ཆེན་པོ་ཞིག་ཡོད་བསྡད་པ་ཡིན་པ་ཡིན་ན་ཡང་། ཁོ་རེ་བ་དེ་ག་ག་ཚོད་འགྲུབ་ཡོད་མེད་དེ་ཧ་གོ་མི་འདུག་དེ་ཡིན་ན་ཡང་གང་ལྟར་ང་རའི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན། ད་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གིས་བཏོན་བཞག་པ་ད་ག་རང་གི་ཐོག་ལ་ཡ་ཨ་ལས་ང་ཚོ་ཅིག་ཚང་མས་ཀྱི་ཤུགས་ཤིག་བརྒྱབ་ཅིག་འགྲོ་ཐུབ་པ་ཡིན་ན་དེ་དགེ་མཚན་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་དེ་ཡིན་དུས་ཙང་ང་རེ་བ་ཞེ་དྲག་རྒྱག་གི་ཡོད། ལགས། ད་དེ་རིང་གྲོས་ཚོགས་དེ་གྲོས་ཚོགས་ཚོགས་དུས་བདུན་པ་ཆགས་བསྡད་ཀྱི་ཡོད་རེད། དེ་གལ་ཆེན་པོ་ག་ཚོད་ཡིན་མིན་ད་ཕལ་ཆེར་རྒྱ་ཆེ་མི་མང་ཚང་མས་མཁྱེན་དགོས་རེད་བསམ་གྱི་འདུག་ཁྱད་པར་དུ་གྲོས་ཚོགས་འཐུས་མི་དེ་ཚོ་གིས་ད་འདི་གལ་ཆེན་པོ། ཁྱད་པར་དུ་ད་ལྟ་ཁྱེད་རང་གི་དྲི་བ་དེ་དེ་རེད། ད་ང་ཚོ་ད་ལན་བཅའ་ཁྲིམས་བསྐྱར་བཅོས་མང་པོ་ཅིག་འཁྱེར་བསྡད་ཡོད་རེད། ལས་རིམ་ནང་ལ་བཅུག་ཚར་ཡོད་རེད། བྱས་ཙང་བལྟས་དུས་དེ་སོ་སོ་ཡིན་ན་ད་དེ་དཔེ་གལ་ཆེན་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། འདི་གི་ད་རེས་བཅའ་ཁྲིམས་བསྐྱར་བཅོས་དེ་ཏན་ཏན་འགྲོ་ཡ་ལ་ད་རེ་བ་ཆེན་པོ་ཅིག་བརྒྱབ་བསྡད་ཀྱི་ཡོད། ཏན་ཏན་འགྲོ་གི་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་བཤད་ཡིན། རྒྱག་པ་ཞིག་རེད་བ། དེ་ཡིན་དུས་ཙམ་པ་རེ་བ་ཡག་ས་ནས་བརྒྱབ་པའི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་དེ་སྔོན་མ་ངས་ལབ་ཡ་བྱུང་། ད་དེ་ལོ་30ཞིག་གི་རྗེས་ལ་ཐེངས་མ་དང་པོ་བྱེད་དགོས་རེད་བ། དེ་ཡིན་དུས་ལོ་30ནང་ལ་ཉམས་མྱོང་ག་ཚོད་བྱུང་རྒྱུ་ཅིག་ཡོད་རེད་བ། ད་ཡག་གི་ཆ་ནི་བཞག་དགོས་ཞིག་རེད། དཀའ་ངལ་གྱི་ཆ་ཅིག་ཡོད་རེད་བ། གདོང་ལེན་གྱི་ཆ་ཞིག་འདི་ཆ་ཚང་ད་འགྱུར་བ་ཐེབས་ཐུབ་ཡ་ལ་ཡ། ཨ་ནི་གྲོས་ཚོགས་འཐུས་མི་ད་བྱུང་ན་ཚང་མས་མ་བྱུང་བ་ཡིན་ན་ལས་བཅའ་ཁྲིམས་བསྐྱར་བཅོས་ལ་ཁོ་གྲངས་ཚད་ཞིག་ལོན་དགོས་ཀྱི་ཡོད་རེད་བ། གསུམ་ཆ་བཞི་ག་རེ་ཡིན་ན་ལས་འདི་གས་དེ་ལ་ཡ་ཚང་མས་ཀྱི་བསམ་བློ་གུ་ཡངས་པོ་བྱས། ཨ་ནི་ག་རེ་རེད། གནད་དོན་རང་ལ་ཕན་པ་དང་མ་འོངས་པ་ལོ་ད་ག་འདྲ་40 50ག་ཚོད་ལྷག་གི་ཡོད་ནའི་ལས་བཅའ་ཁྲིམས་ཐོག་ནས་དཀའ་ངལ་དེ་འདྲ་འཕྲད་སྲིད་ལབ་ས་མེད་པ་ཞིག་བཟོ་ཐུབ་པ་ཡིན་ན། སྒྲིག་གཞི་གི་ཐོག་ནས་དཀའ་ངལ་དེ་འདྲ་འཕྲད་སྲིད་ལབ་ས་མེད་པ་བཟོ་ཐུབ་པ་ཡིན་ན། ཡང་ད་འདི་སྤྱི་འཐུས་ཀྱི་ལས་འགན་གལ་ཆེ་ཤོས་དེ་འདི་ཆགས་དགོས་རེད་བསམ་གྱི་འདུག་དེ་མིན་ད་ཅིག་གི་བཀའ་ཤག་ལ་ལག་པ་འཆང་བསྡད་ད་ཕར་ཚུར་གདོང་ལེན་བྱེད་ད་རྩིས་ཁྲ་བཙལ་རོགས་བྱེད་རོགས་དེ་འདྲ་འདྲ་བོ་ཞིག་ཡིན། ང་རང་ད་གྲ་སྒྲིག་100%ཡིན་པ་འདི་གཅིག་ཡིན། ཨ་ནི་ཡིན་ནའི་ལས་ངེད་ཀྱི་བསམ་བློ་ནང་འདི་ཡོད། བསྐྱར་བཅོས་གང་བྱེད་པ་དེ་ཡང་སོ་སོ་སོ་བསམ་བློ་མ་འདྲ་ཡོང་གི་རེད་བ། ང་རའི་བསམ་བློའི་ནང་ལ་དེ་འདྲས་ཞིག་ཡག་ག་ཡོང་ས་རེད། དེ་འཐད་མི་འདུག་བ་བསམ་ན་ད་བསྐྱར་བཅོས་ག་འདྲས་ཞིག་འཁྱེར་ཡོང་གི་འདུག་ནས་འཁྱེར་ཐུབ་ཡས་ཀྱི་ལམ་ཁ་དེ་འཚོལ་ཡས་ཡིན་པ། ཡང་མིན་ན་བསམ་ཚུལ་བཤད་དགོས་ན་བཤད་ཐུབ་པ་བྱས་ཡིན། ཡིན་ནའི་ལས་ད་བསམ་བློ་ནང་ལ་ག་རེ་ཡོད་ལབ་པ་ཡིན་ན་བཅའ་ཁྲིམས་ག་འདྲས་ཞིག་བསྐྱར་བཅོས་བྱས་ནས་ལས་མང་ཆེ་ད་སྤྱི་འཐུས་རྙིང་པ་རེད་འདུག་བ། དེ་ནང་ལ་50ལྷག་ཡ་སྤྱི་འཐུས་རྙིང་པ་རེད། སྤྱི་འཐུས་གསར་བ་ཡང་བསམ་བློ་གསར་བ་ག་ཚད་ཡོད་ནས་ཉམས་མྱོང་གི་དཀའ་ངལ་ཅིག་ཡོང་སྲིད་ཀྱི་རེད་བ། གང་ལྟར་ནས་ད་གིན་ངས་ཞུ་ཡས་འདྲ་བོ་རེད། མ་འོངས་པ་ལོ་30 40བསམ་བློ་བཏང་ནས་བཅའ་ཁྲིམས་བསྐྱར་བཅོས་བྱས་ན་མ་གཏོགས་ཅིག་གིས་སྐབས་མཚམས་སྐབས་མཚམས་ལ་བསམ་བློ་བཏང་ན་སྐབས་མཚམས་སྐབས་མཚམས་ལ་མང་པོ་འགྱུར་བ་བཏང་དགོས་ཁེལ་གྱི་འདུག་བ། འོ་དེ་དཀའ་ངལ་རེད་ཟེར་བྱས་དེ་གཅིག་ཞུ་ཡ་ཡིན། རེ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། མི་མང་གིས་རེ་བ་གནང་གི་ཡོད་རེད་བ། དེ་ནང་བཞིན་ང་ཚོ་སྤྱི་འཐུས་ཚོ་ཡིན་ན་ཡང་ད་ལན་དེ་གལ་ཆེན་པོ་ཅིག་ལ་བརྩིས་བྱས་ད་གྲོས་ཚོགས་ཚུགས་ཀྱི་ཡོད་རེད། ད་ད་ལྟ་སྔོན་ལ་དེ་སྔོན་རྩིས་དང་འདི་འདྲ་འགྲོ་གི་རེད་ཞུ་གི། བཅའ་ཁྲིམས་བསྐྱར་བཅོས་སླེབས་ཀྱི་རེད་བ། འདི་སྐབས་ལ་ཚང་མས་ཀྱི་ཤུགས་རྒྱག་དགོས་ཡ་ཅིག་ང་ཚོའི་ལས་འགན་རེད་ཤག་བསྐྱར་བཅོས་ཟེར་ཡ་དེ་ང་ཚོ་སྤྱི་འཐུས་45ལ་བཅའ་ཁྲིམས་ཀྱི་ཁུར་གྱི་ལས་འགན་ཅིག་རེད་བ། ད་ལྟ་འགྱུར་བ་མ་བཏང་བས་ན་ཨ་ནི་བོད་མི་སྒྲིག་འཛུགས་ཀྱི་དཀའ་ངལ་ག་རེ་འཕྲད་ཀྱི་མིན་བོད་མི་མང་སྤྱི་འཐུས་དེ་ཚོ་གི་ཐུགས་ལ་ཡོད་ཤག་རེད་བ། ང་སྒེར་ལ་རེ་བ་སྐྱེ་དགོས་ཀྱི་ཡག་གི་མེད། ད་བོད་སྤྱི་པའི་ལས་དོན་སྒང་ལ་ང་ཚོ་ཚང་མ་ཤུགས་རྒྱག་དགོས་རེད། ད་མ་འགྲོ་བའི་ནང་ནས་འགའ་ཤས་མ་འགྲོ་ན་ལོ་ཁ་ཤས་ཤིག་དཀའ་ངལ་མེད་པ་དེ་འདྲ་ཡོད་རེད། ད་འགའ་ཤས་མ་འགྲོ་བ་ཡིན་ན་དཔེར་ན་ཁྲིམས་ཞིབ་ཀྱི་གནད་དོན་ཡོད་རེད་བ། འདི་མ་འགྲོ་ན་ཨ་ནི་ང་ཚོ་ཡང་ད་ལྟའི་མང་གཙོའི་ཀ་བ་གཅིག་ལྷུག་བསྡད་རྒྱུ་འདྲ་བོ་ཅིག་ཆགས་ཀྱི་རེད་བ། དེ་དཀའ་ངལ་དེ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ངེད་ཀྱིས་རྣམ་པ་ཚོས་ཀྱི་མང་གཙོའི་ཀ་བ་བཞི་པ་ལ་ཡ་ལམ་ཁ་དེ་བརྒྱུད་ནས་འབོད་སྐུལ་ཞུ་ཡ་ལ་སྤྱི་འཐུས་རྣམ་པ་ཚོ་དང་ད་གང་ལྟར་སུ་འདྲ་ཅིག་ཡིན་པའི་ནས་ལ་དེའི་གནད་དོན་དང་གལ་ཆེ་ཅིག་ད་ལྟ་ཁ་ཤས་ལྷག་བསྡད་རྒྱུ་ཡོད་རེད་བ། ཡིག་རྐྱང་སྟོང་པ་ལྷག་བསྡད་རྒྱུ་གནས་རིམ་སྟོང་པ་ལྷག་བསྡད་རྒྱུ་དེ་ཚོ་དང་འབྲེལ་བའི་གི་བཅའ་ཁྲིམས་དེ་ཚོ་བསྐྱར་བཅོས་སྒང་ལ་ཡིན་གཅིག་མིན་གཅིག་འབད་བརྩོན་བྱེད་རོགས་བྱེད་ཟེར་ངས་ད་སེམས་པ་དཀར་པོའི་ཐོག་ནས་འདུག་ཞུ་ཡ་ཡིན། འབད་བརྩོན།